སྐུ་ཁམས་བཟང་། བོད་རྒྱལ་ལོ་2142 བོད་ཟླ་12ཀྱི་ཚེས་པ་26 2016ལོའི་ཟླ་བ་2པའི་ཚེས་4 གཟའ་ཕུར་བུའི་ཉིན་གྱི་Voice of America ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་དེ་ང་བསོད་ནམས་དབྱངས་འཛོམས་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཁ་ཆེའི་ལྷ་ཁང་ཞིག་ནང་ཕེབས་ཏེ། རྒྱལ་ཁབ་ཀྱི་དབུ་ཁྲིད་ཞིག་ཁ་ཆེའི་ལྷ་ཁང་དུ་ཕེབས་པ་ཐེངས་དང་པོ་དེ་ཆགས་པ་དང་། ལྷ་ཁང་དུ་གཏམ་བཤད་གནང་པའི་ནང་ཁ་ཆེ་བ་རྣམས་ནི་ཨ་མི་རི་ཀའི་ཁྱིམ་ཚང་གཅིག་གི་མི་རེད་ཅེས་གསུངས་ཏེ། ཨ་མི་རི་ཀའི་ནང་ཆིག་སྒྲིལ་དགོས་པའི་སྐུལ་འདེད་གནང་འདུག་སྲིད་འཛིན་གྱིས་ཁ་ཆེའི་ལྟ་བ་ཐལ་སྤྱོད་པའི་འཇིགས་སྐུལ་རིང་ལུགས་དང་འབྲེལ་བའི་གནོད་འཚེ་མང་དུ་ཕྱིན་པའི་རྐྱེན་གྱིས། ཨ་རིའི་སྤྱི་ཚོགས་ནང་ཨ་མི་རི་ཀ་བའི་ཁ་ཆེ་ཚོར་ལྟ་ཚུལ་ངན་པ་ཆགས་རྒྱུ་དེ་ནོར་འཁྲུལ་ཆེན་པོ་ཞིག་ཡིན་པ་ངོས་འཛིན་གནང་འདུག is targeted or blamed for the violent acts of the very few. ཨ་རིའི་རྒྱལ་ཁབ་ཁྱོན་ཡོངས་སུ་གནས་པའི་ཁ་ཆེ་སྤྱི་ཚོགས་ལ་ཨ་མི་རི་ཀ་བ་སྤྱི་ལྟར་འཇིགས་སྐུལ་རིང་ལུགས་པའི་ཉེན་ཁར་བློ་འཚབ་བྱས་པའི་དུས་ཚོད་བྱུང་ཡོད་ལ། དེའི་ཐོག་ཨ་མི་རི་ཀའི་ཁ་ཆེ་བ་ཞིག་ཡིན་པའི་ཆ་ནས་བློ་འཚབ་གཞན་ཞིག་ཡོད་པ་ནི། ཁ་ཆེ་བ་མི་རེ་ཟུང་གིས་འཚེ་བའི་བྱ་སྤྱོད་སྤེལ་བའི་རྐྱེན་གྱིས་སྤྱི་ཚོགས་ཁྱོན་ཡོངས་ལ་ཁ་གཡོག་བྱེད་ཀྱི་ཡོད་པ་རེད་ཅེས་གསུངས་འདུག་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁྲིས་སུ་ཡོད་པ་གྲོང་ཁྱེར་བཱལ་ཊི་མོར་གྱི་ཁ་ཆེའི་སྤྱི་ཚོགས་ཞེས་པའི་ལྷ་ཁང་དུ་གཏམ་བཤད་གནང་སྐབས། སྲིད་འཛིན་གྱིས་རྒྱལ་ཁབ་གོང་འཕེལ་དང་སྟོབས་ཤུགས་ཅན་བཟོ་རྒྱུར་ཨ་མི་རི་ཀའི་ཁ་ཆེའི་སྤྱི་ཚོགས་ཀྱིས་ཀྱང་སྤྱི་ཚོགས་གཞན་ལྟར་མཐུན་འགྱུར་བྱེད་པར་ཐུགས་རྗེ་ཆེ་གསུངས་འདུག་གཏམ་བཤད་མ་གནང་པའི་སྔོན་ལ་སྲིད་འཛིན་ཨོ་བྷ་མས་ཁ་ཆེའི་འགོ་ཁྲིད་ཚོ་དང་ཐུག་འཕྲད་བྱས་ཏེ་ལྷན་དུ་ཅོག་ཙེ་གཅིག་གི་སྟེང་གྲོས་བསྡུར་གནང་པ་དང་བསམ་ཚུལ་ལ་ཡང་གསན་འདུག་ཉེ་ཆར་ར་ཤི་ཡའི་བོད་ཀྱི་གསོ་རིག་སྨན་ཁང་པད་མ་སྔོན་པོ་ཟེར་བའི་རྒྱལ་ས་མོ་སི་ཀོ་རུ་བཞུགས་པ་སྐུ་ཚབ་ཏེ་ལོ་རིན་པོ་ཆེ་བརྒྱུད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བོད་ཀྱི་གསོ་བ་རིག་པ་དར་སྤེལ་ཤུགས་ཆེ་མཛད་པར་ཆེ་བསྟོད་ཀྱི་གཟེངས་བསྟོད་ཕུལ་འདུག་མོ་སི་ཀོ་རུ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་བརྒྱུད་ར་ཤི་ཡའི་རྒྱལ་དར་རི་མོ་འཁོད་པའི་གསེར་མདོག་གི་རྟགས་མའི་དབུས་སུ་སངས་རྒྱས་སྨན་བླའི་སྐུ་འདྲ་ཞིག་བཀོད་པ་དང་འབུར་གཟུགས་ཀྱི་བཟོ་བཀོད་ཞིག་ཀྱང་ཕུལ་འདུག་གཟེངས་བསྟོད་དེའི་སྐོར་འདི་ག་རླུང་འཕྲིན་ཁང་ལ་སྐུ་ཚབ་ཏེ་ལོ་རིན་པོ་ཆེ་མཆོག་གིས་ཁ་པར་བརྒྱུད་ནས་འགྲེལ་བཤད་གནང་བར་གསན་རོགས་གནང་། ཨ་ནི་བོད་སྨན་ཡར་རྒྱས་བཏང་པའི་གི་ད་ག་རེ་ཟེར་དགོས་རེད། ད་སྐུ་ལས་བསྐྱོན་པའི་ཆེད་དུ་དེ་འདྲས་ཅིག་ཡིན་ཟེར་ཅིག་འདིའི་མཉམ་དུ་ལ་ཡ་ཁོ་རང་ཚོ་སྐུ་ཅིག་ཕུལ་ཤག་ད་དེ་ལ་ཡ་ནི་སེང་གེའི་སྒང་ལ་ཡ་ནི་ག་རེ་ཟེར་ཕྲུ་གུ་དེ་ཕ་གིའི་སེང་གེའི་སྒང་ལ་ཉལ་བསྡད་པ་འདྲ་བོ་ཅིག་འདུག་བ། ད་དེ་ཁོ་བ་སེང་གེ་གཟིག་པ་འདྲ་ཅིག་ཡིན་པ་ཡིན་ན་ད་འདུག་ཉལ་བསྡད་པ་དེ་ད་ཁོ་བས་ཅིག་བློ་སྐྱིད་པོའི་ཐོག་ནས་ད་ཅིག་བས་གཅིག་གིས་གཅིག་ལ་ད་ག་རེ་ཟེར་བས་དམ་ཚིག་གཙང་མ་ཡོད་པའི་ཐོག་ནས་ད་འདི་འདྲས་ཀྱི་ད་ངོ་བོ་འདྲ་བོ་ཅིག་ཡིན་ཟེར་བྱས་བྱས་ཁོ་རང་ཚོ་ད་འགྲེལ་བཤད་འདྲ་བོ་ཅིག་འདུག་སེ་སྤྲད་ཀྱི་འདུག་གཟའ་ཕུར་བུའི་ཉིན་ནིའུ་ཛི་ལན་གྱི་རྒྱལ་ས་ཨོག་ལན་རུ་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་མཉམ་ལས་ཞེས་པའི་གྲོས་མཐུན་ལ་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཚོང་དོན་བློན་ཆེན་12ཀྱིས་མཚན་རྟགས་བཀོད་འདུག་གྲོས་མཐུན་ལྟར་ན་ཚོགས་མི་རྒྱལ་ཁབ་ཕན་ཚུན་ཚོང་འབྲེལ་བཟང་དུ་གཏོང་ཆེད་ཚོང་ཁྲལ་བཅག་རྒྱུ་དང་འགལ་རྐྱེན་རྣམས་སེལ་བ་བརྒྱུད་འཛམ་གླིང་གི་དཔལ་འབྱོར་གནས་སྟངས་50%ཙམ་ལ་ནུས་པ་ཐོན་རྒྱུ་ཡིན་ཞིང་། ཨ་མི་རི་ཀའི་ཚོང་དོན་སྐུ་ཚབ་སྐུ་ཞབས་མའི་ཁལ་ཧྥ་རོ་མན་གྱིས་གྲོས་མཐུན་ལ་མཚན་རྟགས་བཀོད་འདུག་ཁོང་གིས་གྲོས་མཐུན་དེ་བཞག་སྟེ་ཨ་མི་རི་ཀར་ལོ་རེར་GDPའཕེལ་རྒྱས་ཨ་སྒོར་ཐེར་འབུམ་130ལྷག་ཡོང་རྒྱུ་དང་ཕྱི་ཚོང་ཡང་ཨ་སྒོར་ཐེར་འབུམ་350ལྷག་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པར་བརྟེན། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཁེ་ཕན་དེ་དག་གཟིགས་ཏེ་ཆབ་སྲིད་ཚོགས་པ་གཉིས་ཐུན་མོང་གིས་གྲོས་མཐུན་ལ་རྒྱབ་སྐྱོར་བྱེད་རྒྱུའི་རེ་བ་ཆེན་པོ་ཡོད་ཅེས་གསུངས་འདུག་གཟའ་ལྷག་པའི་དགོང་དྲོར་མངའ་སྡེ་ནིའུ་ཧེམ་ཤར་དུ་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་དང་སྐུ་ཞབས་བྷར་ནི་སན་ཌར་སི་གཉིས་རེས་མོས་བཞིན་དུ་བརྙན་འཕྲིན་ཐོག་ཐད་ཀར་རྒྱང་སྲིང་བྱེད་པའི་མང་ཚོགས་ཀྱི་མདུན་དུ་བཅར་འདྲིའི་ལན་འདེབས་གནང་སྐབས། ལྟ་གྲུབ་མི་འདྲ་བ་ཇི་ལྟར་ཡོད་པའི་སྐོར་གཙོ་བོ་གསུངས་ཡོད་ཀྱང་། ཁོང་གཉིས་ཀྱི་ནང་ནས་དོན་དམ་ཆབ་སྲིད་ལྟ་སྤྱོད་ཡར་ཐོན་ཅན་ཞེས་པ་དེ་སུ་ཡིན་མིན་འགྲེལ་བཤད་དང་དག་འབུད་མང་པོ་བྱེད་དགོས་བྱུང་ཡོད་པ་རེད། ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀྱི་མཐའ་མའི་སྲིད་འཛིན་འོས་མི་ཆགས་རྒྱུ་དང་འབྲེལ་བའི་གལ་གནད་ཅན་གྱི་སྔོན་འགྲོའི་འོས་བསྡུ་ཐེངས་དང་པོ་དེ་བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་མངའ་སྡེ་ཨའི་ཝ་རུ་འཚོགས་པའི་སྐབས་སུ་གྲངས་ཆུང་གཉིས་ཀྱི་ཐོག་ནས་སྐུ་ཞབས་སན་ཌར་སི་ལས་ལྕམ་ཧི་ལ་རི་ལ་དམངས་གཙོ་ཚོགས་པའི་འོས་ཤོག་དེ་ཐོབ་པ་དང་། བདུན་ཕྲག་རྗེས་མའི་གཟའ་མིག་དམར་ཉིན་ནིའུ་ཧེམ་ཤར་དུ་སྔོན་འགྲོའི་འོས་བསྡུ་འཚོགས་རྒྱུ་ཡིན་པ་རེད། ད་ལྟའི་ཆར་མངའ་སྡེ་དེའི་མི་མང་གི་རྒྱབ་སྐྱོར་མཚོན་པའི་གྲངས་ཐོར་གཞིགས་ན། ལྕམ་ཧི་ལ་རི་ལས་སྐུ་ཞབས་སན་ཌར་སི་ལ་རྒྱབ་སྐྱོར་མང་བ་ཐོབ་ཡོད་པ་རེད། ཡང་ཨ་མི་རི་ཀ་བའི་བོད་པ་ཚོས་འོས་འཕེན་པའི་སྐབས་སུ་བོད་དོན་ལ་རྒྱབ་སྐྱོར་སུས་བྱེད་མིན་ཐད་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པས། སྐུ་ཞབས་སན་ཌར་སི་གི་སྲིད་འཛིན་འོས་མིའི་དྲིལ་བསྒྲགས་ཀྱི་དྲ་རྒྱར་གཞིགས་པ་ཡིན་ན། ཁོང་གིས་བོད་ནང་2008ལོར་དོན་རྐྱེན་བྱུང་བའི་ཐད་རྒྱ་ནག་གཞུང་གིས་འགྲེལ་བཤད་ཆ་ཚང་པོ་ཞིག་དགོས་ཞེས་དང་། གོང་ས་མཆོག་དང་རྒྱ་ནག་གཞུང་བར་གྲོས་མོལ་ཡོང་རྒྱུར་ཁོང་གིས་རྒྱབ་སྐྱོར་ཡོད་ཅེས་གསུངས་འདུག་ང་ཚོའི་གསར་འགྱུར་མཐའ་མར་རྒྱ་གར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་དུ་རང་ལོ་18སོན་པ་བཙན་བྱོལ་ནས་འཚར་ལོངས་བྱུང་བའི་བུ་མོ་ཞིག་གི་སྙན་ངག་དེབ་དང་པོ་སེམས་ཀྱི་གསང་བ་ཞེས་པ་དེ་དབུ་འབྱེད་གནང་འདུག་དཔེ་མཛོད་ཁང་དུ་འཚོགས་པའི་འདུ་འཛོམས་དེའི་ཐོག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཕེབས་ཏེ། བུ་མོ་ལོ་གཞོན་ཞིག་གིས་འབད་བརྩོན་འདི་ལྟར་བྱས་པར་ང་ཚོས་བསྔགས་བརྗོད་དང་འཚམས་འདྲི་ཡོད། དེབ་དང་པོ་དེ་བཏོན་པ་དེ་གོམ་པ་དང་པོ་ཡིན་པ་དང་། མ་འོངས་པར་ལས་དོན་མང་པོ་བསྒྲུབ་རྒྱུ་ལྷག་ཡོད་པར་བརྟེན། མུ་མཐུད་ཡར་རྒྱས་གཏོང་རྒྱུ་གལ་ཆེན་ཆགས་ཡོད་ཅེས་ལམ་སྟོན་གནང་འདུག་ དཔེ་མཛོད་ཁང་དུ་གཟའ་ལྷག་པའི་ཉིན་འཚོགས་པའི་མཛད་སྒོར་མེར་པ་འཇམ་དབྱངས་སྒྲོལ་མ་ལགས་ཀྱིས་སྙན་ངག་གྱེར་འདོན་གནང་པ་དང་། ཁོང་གི་སྙན་ངག་གི་བསྟོད་པ་དང་ཆབ་སྲིད། བརྩེ་དུང་། དྲན་གདུང་། མྱོང་ཚོར་སོགས་ས་བཅད་འདྲ་མིན་ཐོག་རྩོམ་པའི་སྙན་རྩོམ་གྱི་ལས་ཀར་རྒྱབ་སྐྱོར་མཚོན་ཆེད། བོད་ཀྱི་རྩོམ་པ་པོ་ཁག་ཅིག་དང་སྤྱི་འཐུས་སོགས་སྐུ་མགྲོན་དུ་ཕེབས་འདུག་ལ། འཇམ་དབྱངས་སྒྲོལ་མ་ལགས་ཀྱི་སྙན་ངག་གི་དེབ་བཏོན་པ་དེ་བཙན་བྱོལ་རྒྱ་གར་དུ་སྐྱེས་ཤིང་ལྷོ་ཕྱོགས་གཞིས་ཆགས་ནང་འཚར་ལོངས་བྱུང་བ་དང་། དབུས་བོད་སློབ་ནས་སློབ་སྦྱོང་ཐོན་ཏེ་ད་ལྟ་རྒྱ་གར་རྡ་རམ་ས་ལའི་ཉེ་འཁྲིས་ས་རཱ་བོད་ཀྱི་མཐོ་སློབ་ཏུ་སློབ་གཉེར་བྱེད་བཞིན་པའི་བུ་མོ་ཞིག་གིས་དེབ་བཏོན་པ་ཆགས་འདུག་མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།